ཞེས་ཞུ་ཡ་ཡིན། དེ་འདྲ་ཅིག་བྱུང་བ་ཡིན་ན་ནི་དངོས་གནས་ཀྱི་མི་ཚེ་དོན་དང་ལྡན་པ་གི་གཞི་འདྲ་བོ་ཅིག་ཆགས་ཡོང་གི་རེད། འདི་ཡི་ཐོག་ལ་ཡ་གང་ཐུབ་ཅི་ཐུབ་ཀྱིས་ད་ང་སེམས་པ་བཟང་པོ་བྱས་ནས་བསྡད་ཡོད་ཟེར་ཡ་འདི་ཡག་པོ་ཞེ་དྲག་རེད། དེ་ལས་ཡིན་ནའི་ད་འདིའི་ཐོག་ལ་དཔེ་ཡག་ཐོག་ཡག་བརྩེགས་ཟེར་གི་རེད་བ། ཡག་པོ་དགོས་རེད་བ། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་གི་ཡོད་རེད། ད་ག་ནང་བཞིན་སྡུག་བསྔལ་ལས་གཏན་དུ་ཐར་བ་བྱེད་ཀྱི་ཡིན་ཟེར་དུས་སེམས་པ་བཟང་པོ་བསྡད་པ་དེ་གཞི་རྩ་རེད་ལ། འདི་ཙམ་གྱིས་ཡང་ཁོ་འདང་ཡ་ཅིག་མ་རེད་བ། འདིའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ཅིག་བསོད་ནམས་བསགས་ཡ་དང་། ཅིག་ཆོས་ཉམས་ལེན་རྒྱ་ཆེན་པོ་གཞན་དང་གཞན་བྱུང་ན་ཨ་ཅང་ཅང་དེ་འདྲ་གང་ཐུབ་གནང་ཡ་གནང་དགོས་རེད། དེ་ཡིན་དུས་ད་གིན་སྒང་ལ་ཡ་བདག་ཉིད་བདག་གི་མགོན་ཡིན་གྱི་ཞེས་འདི་ཡང་ནས་ཡང་དུ་དྲན་གསོ་བཏང་ནས་འདུག་སེ་གནང་རོགས་བྱེད་ཅེས་ཞུ་ཡས་ཅིག་དང་། འདིའི་སྒང་ལ་ཡ་ང་རང་ཚོ་གཅིག་ནས་སོ་སོ་ཡག་པོ་ཆགས་ཡ་ཅིག་སོ་སོ་ལ་འགན་འཁྲི་ཡོད་རེད། དེའི་ཙམ་དུ་མ་ཟད་པའི་ང་ཚོ་བོད་པ་ཟེར་ཡ་གི་དེ་འདྲའི་ཅིག་ལ་སྐྱེས་པ་དེ་ཕྱོགས་གཅིག་ནས་བསོད་ནམས་རེད། དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་གོ་སྐབས་ཅིག་ཆགས་བསྡད་ཡོད་རེད། བསོད་ནམས་ཡིན་ཡང་དེ་ང་རང་ཚོ་བོད་མི་རིགས་ཅིག་ལ་སྐྱེས་ནས། གང་ལྟར་སངས་རྒྱས་ཀྱི་ཆོས་ས་དར་རྡོ་དར་ཡོད་ས་གི་མི་རིགས་ཅིག་ལ་སྐྱེས། དེ་ཡང་ཐེག་པ་ཆེན་པོའི་ཆོས་ས་དར་རྡོ་དར་བྱུང་ཡ་གི་མི་རིགས་ཅིག་ལ་སྐྱེས། ཁ་ནས་པའི་ག་དུས་ནས་སེམས་ཅན་ཐམས་ཅད་ཟེར་ཅིག་ངང་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཡ་ཅིག་དེ་བཞིན་དུ་མ་ཎི་ལ་སོགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་སྙིང་པོ་མ་ཎི་ལ་སོགས་པ་ཁོ་བསླབ་མ་དགོས་པར་རང་བཞིན་གྱིས་ཤེས་བསྡད་མི་རིགས་ཅིག་ལ་སྐྱེས། དེའི་སྒང་ལ་ཡ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པ་བསྟན་པ་ད་རྒྱལ་བ་རིན་པོ་ཆེའི་ཞབས་འོག་ལ་སྐྱེས། རྗེས་འཇུག་ལ་སྐྱེས། ང་ཚོ་ཞལ་མཇལ་རྒྱུ་ཡོད་པ། གསུང་ཐོས་རྒྱུ་ཡོད་པ། དེ་ཙམ་དུ་མ་ཟད་ཆེད་དུ་བྱ་བའི་གདུལ་བྱ་མེ་ཏོག་གང་ལ་ཕོག་པའི་གདུལ་ཞིང་ལ་སྐྱེ་ཡ་དེ་དངོས་གནས་བསོད་ནམས་རེད་བ། ཧ་ལས་པའི་བསོད་ནམས་ཅིག་ཆེན་པོ་ཆགས་བསྡད་ཡོད་རེད། དེ་དང་མཉམ་དུ་ང་ཚོ་གོ་སྐབས་ཅིག་དེ་ཡང་ད་ད་ལྟའི་སྐབས་ལ་ཡ་སངས་རྒྱས་ཀྱི་བསྟན་པ་དེ་དད་པ་བྱེད་མཁན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་ཟེར་མཁན་གྱི་ད་མི་ས་ཡ་500་ལྷག་ཙམ་ཅིག་ཡོད་རེད། ནང་པ་ད་རོབ་རྩིས་རེ་བྱས་ན་ས་ཡ་500་ལྷག་ཙམ་ཅིག་ཡོད་རེད། དེ་འདྲས་ཅིག་ཡོད་རེད། དེ་ལས་སངས་རྒྱས་པའི་ཆོས་ཚུལ་ཟབ་མོ་དེ་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཡང་དག་པར་བདག་པོ་བརྒྱབ་བསྡད་མཁན་དེ་གཙོ་བོ་ང་རང་ཚོའི་མི་རིགས་དེ་ཆགས་བསྡད་ཡོད་རེད། མདོ་སྔགས་ཟུང་འབྲེལ་གྱི་ཐོག་ནས་བདག་པོ་བརྒྱབ་བསྡད་མཁན་དེ་གཙོ་བོ་ང་རང་ཚོའི་ཆོས་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། དེ་འདྲ་བའི་ཆོས་ཚུལ་ནང་བོད་བརྒྱུད་ནང་བསྟན་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡ་དེ་ང་རང་ཚོ་ལ་ཡིན་ནའི་ཕྱོགས་གཅིག་ནས་གོ་སྐབས་བཟང་པོ་རེད་ལ། ཕྱོགས་གཅིག་ནས་ང་ཚོའི་འགན་འཁྲི་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་བཀའ་གནང་ཡ་དེ་ང་རང་ཚོ་བོད་ཀྱི་བདེན་པའི་འཐབ་རྩོད་བྱེད་ཡ་དེ་གཅིག་ནས་ང་རང་ཚོའི་མི་རིགས་ཀྱི་གནད་དོན། གཅིག་ནས་ང་རང་ཚོ་མི་རིགས་ཀྱི་གནད་དོན་ཡིན་དང་ཡིན། ཡིན་ན་ཡང་མི་རིགས་ཀྱི་གནད་དོན་གཅིག་པོ་མིན་ཟེར་ནས་ཡང་ནས་ཡང་དུ་བཀའ་ཕེབས་ཀྱི་འདུག་ང་རང་ཚོ་གི་བོད་བརྒྱུད་ནང་བསྟན་རྩ་ཆེན་པོ་དེ། བོད་བརྒྱུད་ནང་བསྟན་རྩ་ཆེན་པོ་དེ་མི་ལ་འཆད་ཡག་རེད། སློབ་སྦྱོང་བྱེད་ཡག་རེད། འགྲེལ་བཤད་རྒྱབ་ཡག་གི་ཐབས་ལམ་འདྲ་བོ་ལམ་ཁ་འདྲ་བོ་དེ་བོད་ཀྱི་སྐད་ཡིག་དེ་སྲུང་སྐྱོབ་ཀྱི་ཆེད་དུ། མདོར་བསྡུས་ན་བོད་ཀྱི་རིག་གཞུང་། བོད་ཀྱི་ནང་པ་སངས་རྒྱས་པའི་བསྟན་པ་དེ་སྲུང་སྐྱོབ་ཀྱི་ཆེད་དུ། དེ་འདྲ་བའི་སྲུང་སྐྱོབ་དེ་ང་ཚོ་མི་རིགས་ཀྱི་གནད་དོན་ཙམ་མ་ཡིན་པ། འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་། ནུས་པ་ཆེན་པོ་འདོན་ཐུབ་ཡག་གི་ང་ཚོ་ལ་གོ་སྐབས་དེ་ཡོད་རེད་པ། ད་ལྟའི་སྐབས་ལ་འཛམ་གླིང་ནང་ལོགས་ལ་ཡ་ད་ཧ་ལས་པའི་དཀའ་ངལ་ཆེན་པོ། སེམས་ཁམས་ཀྱི་དཀའ་ངལ་ཞེ་པོ་ཅིག་བཟང་སྤྱོད་ཉམས་ནས་དཀའ་ངལ་ཞེ་པོ་ཅིག་འཁྲུག་རྩོད་ཀྱི་དཀའ་ངལ་ག་འདྲས་ཆེན་པོ་འདུག་དེ་འདྲས་ཀྱི་དཀའ་ངལ་འདིའི་སྐབས་ལ་ཡ་ད་ཕྱི་དངོས་པོ་ཙམ་གྱིས་སེལ་ཐུབ་ཡ་མི་འདུག་བ། ད་ང་ཚོ་བཟང་པོའི་སློབ་གསོ་ཅིག་དང་བྱམས་བརྩེའི་སློབ་གསོ་ཅིག་དང་བཟང་པོའི་ཤུགས་རྐྱེན་ཅིག་ཡ་གོང་འཕེལ་བཏང་ནས། འཛམ་གླིང་ཞི་བདེ་ཡོང་ཐབས། བདེ་ཞིང་སྐྱིད་པ་ཡོང་ཐབས། ཚང་མ་ལོ་ཧ་ཧོ་ཡོང་ཡ་ཅིག་ད་འདི་མ་གཏོགས་རེ་བ་རྒྱབ་ས་མི་འདུག་འདི་འདྲས་ཅིག་ཡིན་དུས་འདིའི་ཆོས་ཚུལ་འདི་འདྲས་སྟོན་ཡག་གི་ཐབས་ལམ་དེ། སྤྱིར་ཆོས་ཚུལ་མང་པོ་གསུང་གི་ཡོད་རེད། དེ་ལས་གཞན་དང་འདྲ་འདྲའི་ནང་ན་མ་འདྲ་བ་གཅིག་དེ་ནང་པ་སངས་རྒྱས་པའི་བསྟན་པ་འདིའི་ནང་ལ་ཡོད་རེད། བོད་བརྒྱུད་ནང་བསྟན་འདིའི་ནང་ལ་ཡོད་རེད། ད་རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་ཀྱི་ད་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ག་འདྲས་ཀྱི་ད་པའི་མཛད་པ་འཕྲིན་ལས་བསྐྱངས་ཡོད་རེད། འཛམ་གླིང་གི་མི་ས་ཡ་མང་པོ་ལ་ཡ་ཞི་བདེའི་ས་བོན་བསྐྲུན་ན། མི་ཚེ་བཟང་ཕྱོགས་ལ་ཡ་སྐྱེལ་ཐུབ་ཡ། དཀའ་ངལ་མང་པོ་སེལ་ཐུབ་ཡ། ཅིག་འཛམ་གླིང་སྤྱི་ལ་ཧ་ལས་པའི་བཀའ་དྲིན་ཆེན་པོ་བསྐྱངས་པ་རེད། ད་དེ་འདྲས་ཅིག་བསྐྱངས་ཡོད་དེ་ཕྱོགས་གཅིག་རྒྱལ་བ་རིན་པོ་ཆེ་གི་མཛད་པ་བསམ་གྱིས་མི་ཁྱབ་པ་དང་དགོངས་པ་བཞེས་ཡ་དང་སྔོན་སྐྱེས་ཀྱི་ཐུགས་བསྐྱེད་ཀྱི་སྨོན་ལམ་དང་དེ་འདྲས་ཅིག་གི་ཐོག་ནས་ཡིན་དང་ཡིན། ད་པའི་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་ཅིག་ཡིན་དུས་ཡིན་དང་ཡིན་རེད་བ། ད་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མར་གསུང་ཡ་འདི་ད་བྱམས་སྙིང་རྗེ་དང་བཟང་པོའི་སློབ་གསོ་འདི་གསུངས་ནས་ཕན་བདེ་འགྲོ་བ་དཔག་ཏུ་མེད་པ་ཞིག་ལ་ཕན་ཡོང་གི་ཡོད་རེད་བ། འདི་འདྲ་ཡིན་དུས་ད་བྱམས་བརྩེའི་སློབ་གསོ་དང་འདི་ཚོ་ནང་པ་སངས་རྒྱས་པའི་འདིའི་ནང་ལ་ད་ཞེ་པོ་ཅིག་གཏིང་ཟབ་པོ་ཡོད་རེད། དེ་ནང་ནས་བོད་བརྒྱུད་ནང་བསྟན་ནང་ལ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་གྱི་ཐོག་ནས་རིགས་པའི་ཐོག་ནས་བརྡར་ཤ་བཅད་ནས་འགྲེལ་བཤད་རྒྱབ་ཡ་ཧ་ལས་པ་ཡོད་རེད། འདི་འདྲ་བའི་ད་ད་ལྟ་བར་དུ་འདི་འདྲ་ཅིག་གནས་བསྡད་ཡ་དེ། ལོ་1300་ལྷག་རིང་ག་ལ་ཡ། སྔོན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་ཉེ་བར་བཟུང་སྟེ་ད་ལྟའི་བར་དུ་རྒྱལ་བ་ཡིད་བཞིན་ནོར་བུ་གི་བར་དུ་ད་འདི་འདྲ་ཅིག་གི་མཛད་ཁུར་བཞེས་ནས་མཛད་པ་བསྐྱངས་ནས་སྐུ་ལས་བསྐྱངས་ནས་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་གནས་པ་རེད་བ། ད་འདི་འདྲས་དེ་ང་ཚོ་མུ་མཐུད་ནས་གནས་དགོས་ཀྱི་རེད་ལ། འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཞབས་འདེགས་སྒྲུབ་དགོས་ཀྱི་རེད། ང་ཚོའི་རིག་གཞུང་བཟང་པོ་ནོར་བུ་དེ་མ་ཉམས་པ་ཞིག་དགོས་ཀྱི་རེད། འདི་འདྲས་ཅིག་བྱུང་བ་ཡིན་ན་ང་ཚོ་མི་རིགས་འདི་ལ་ཕན་གྱི་རེད་ལ། མི་རིགས་འདི་གི་གཟི་བརྗིད་ཅིག་ཆགས་ཀྱི་ཡོད་རེད། ད་འདི་འདྲས་ཅིག་གནས་ཡག་ལ་ཡ་ད་ང་ཚོ་དངོས་གནས་ཀྱི་བོད་པ་རེ་རེ་ལ་ཡ་འགན་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་སོ་སོ་སྐྱིད་པོ་ཡོང་ཡ་འདི་ཙམ་མ་ཡིན་པ། བོད་པ་ཡིན་བསམ་པ་དེ་ཐུགས་ལ་བཞག་པའི་ཐོག་ནས་ད་ཚང་མ་ལ་ཐུགས་ལ་བཞག་བཞག་གི་ཡོད་རེད། ཧུར་ཐག་གནང་གི་ཡོད་རེད། བཀའ་དྲིན་ཆེ། ཡིན་ན་ཡང་སྔར་ལས་ལྷག་ཅིག་གནང་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ད་ལྟའི་སྐབས་ལ་ཡ། བོད་པའི་གནས་སྟངས་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྤོབས་པ་སྐྱེ་དགོས་ཡ་ཅིག་རྒྱ་དམར་པོའི་འདི་འདྲས་ཅིག་གི་གཞུང་སྟོབས་ཆེན་པོ་ཧ་ལས་པའི་ད་ནུས་སྟོབས་ཆེན་པོ་ཅིག་གིས་ང་རང་ཚོའི་རིག་གཞུང་ལེགས་བྱང་མི་རིགས་གང་ཅིའི་ཐད་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ལོ་རྦད་དེ་60་70་འགྲོ་གི་ཡོད་རེད། ད་66་ལྷག་ཙམ་འགྲོ་གི་ཡོད་རེད། དེ་ལ་ད་ལྟ་བར་དུ་མེད་པ་བཟོ་ཐུབ་ཡོད་མ་རེད་བ། ད་ལྟའི་སྐབས་ལ་ཡིན་ནའི་འཛམ་བུ་གླིང་ནང་ལོགས་ལ་ཡ་བོད་ཀྱི་ལེགས་བྱང་ཆོས་ལུགས་རིག་གཞུང་དང་བཅས་པ་ཉམས་པ་མེད་པ་དངོས་གནས་དྲང་གནས་ཀྱི་གཟི་བརྗིད་ཀྱི་འོད་སྟོང་འབར་ནས་གནས་བསྡད་ཡོད་རེད། འདི་འདྲ་ཅིག་བྱུང་བ་དེ་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་རྣམ་པ་རེད། མི་ཐོག་གོང་མ་རྣམ་པ་རེད། ད་ག་ནང་བཞིན་མང་པོ་ཅིག་གིས་ད་ད་ལྟ་སྐུ་ལས་བསྐྱོན་ནས་འདི་འདྲ་ཅིག་བྱུང་བ་རེད། དངོས་གནས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ། གཞིས་བྱེས་གཉིས་ཀྱི་ནང་ནས་བྱེས་ལ་ཡ་བོད་པ་བུ་མོ་གཅིག་དང་ཕྱེད་ཀའི་གཡས་གཡོན་ཞིག་མ་གཏོགས་ཡོད་མ་རེད། དྲང་པོ་གི་ཆ་ནས་སྐྱབས་བཅོལ་བ་ཟེར་ནའི་འདྲ་ཕྱི་ལོགས་ལ་མི་ཧ་ཅང་གི་ཉུང་ཉུང་ཅིག་སྐྱབས་བཅོལ་བའི་གཞན་དག་དང་བསྡུར་བ་ཡིན་ན་ཉུང་ཉུང་ཅིག་རེད། དེ་ལ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་བྱས་ནས་ང་ཚོ་འདི་འདྲ་ཅིག་ཚུགས་བསྡད་ཡོད་རེད་བ། འཛམ་བུ་གླིང་ནང་ད་ལྟའི་སྐབས་ལ་སྐྱབས་བཅོལ་བ་ས་ཡ་100་དང་ལྷག་ཙམ་ཞིག་ད་པ་བཅུ་ཕྲག་མང་པོ་བཤད་ཀྱི་འདུག་བརྒྱ་དང་བཅུ་ཕྲག་མང་པོ་བཤད་ཀྱི་ཡོད་རེད། གཞན་དང་མ་འདྲ་བའི་ང་ཚོ་སྐྱབས་བཅོལ་བ་འདྲ་འདྲའི་ནང་ནས་དམངས་གཙོའི་ཀ་བ་གསུམ་གྱི་ཐོག་ནས་ཆབ་སྲིད་ཀྱི་སྒྲོམ་གཞི་ཡིན་ནའི་ཧྲ་ཏག་ཏག་ཡོད་བསྡད་རྒྱུ། ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་ཡང་ད་བསླབ་པ་སློབ་གཉེར་བྱེད་ས་ཀྱི་དགོན་པ་བཤད་གྲྭ་ཁག་དེ་འདྲས་པའི་དགེ་འདུན་སྟོང་ཕྲག་དང་སྟོང་ཕྲག་ཡོད་བསྡད་རྒྱུ་གི་དགོན་སྡེ། དེ་ནས་སྐད་ཡིག་གཞི་ལ་བཞག་ནས་འདི་འདྲ་བའི་རང་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ལེགས་བྱང་དང་འདི་འདྲ་ཡི་སྦྱང་ས་ཀྱི་སློབ་གྲྭ་དཔེ་མང་པོ་ཡོད་བསྡད་རྒྱུ། དེ་ནས་དཔེ་གཞིས་ཆགས་ཁག་རེད། ད་ཚོགས་པ་སྐྱིད་སྡུག་འདི་འདྲས་ཅིག་གི་མང་པོ་ཡོད་བསྡད་རྒྱུ། ཨ་ནི་ཕྱི་རྒྱལ་གྱི་ནང་ལོགས་ཡིན་པ་ཡིན་ན་ཡང་ང་རང་ཚོ་ཚོགས་པ་ཁག་ཡིན་ནའི་གང་ཅིའི་ཐད་ནས་སྒྲིག་འཛུགས་སྤུས་དག་པོ་དངོས་གནས་འདི་འདྲ་ཅིག་ཡོད་བསྡད་ཡ་དེ་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བ། ཧ་ལས་པའི་ད་ང་ཚོ་རྒྱལ་ཁ་ཅིག་ཆགས་བསྡད་ཡོད་རེད། སྤོབས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཕྱོགས་གཞན་ཅིག་ནས་བལྟས་པ་ཡིན་ན་ང་ཚོ་ཛ་དྲག་པོ་ཞེ་པོ་ཅིག་སྒང་ལ་ལྷག་བསྡད་ཡོད་རེད། གནས་བསྡད་ཡོད་རེད། དངོས་གནས་ང་ཚོ་ད་ལྟའི་བོད་ཀྱི་གནས་སྟངས་དེ་ཛ་དྲག་ནང་གི་ཛ་དྲག་ཅིག་ཆགས་བསྡད་འདུག་ད་ད་ལྟ་བར་དུ་ང་ཚོ་གྲུབ་འབྲས་འདི་འདྲས་ཅིག་ཐོན་བསྡད་དེ་དབུ་ཁྲིད་བཟང་པོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། འདུག་བྱས་ནས་ད་གྲུབ་འབྲས་འདི་འདྲ་ཞིག་ཐོན་པ་རེད། འདིའི་འོག་ལ་ཡ་རེད་བ། ཅིག་སྐྱ་སེར་དབྱེ་བ་མེད་པ། ཅིག་ཕོ་མོ་དབྱེ་བ་མེད་པ། ཅིག་གཞིས་བྱེས་ཀྱི་གཉིས་སུ་བཞུགས་པའི་བོད་རིགས་ཚང་མ་རྡོག་རྩ་གཅིག་ཏུ་སྦྲེལ་ནས་གང་དང་སོ་སོས་གང་སྒྲུབ་ཐུབ་པ་དེ་གནང་ནས་ད་འདི་འདྲ་ཅིག་ད་ལྟ་བར་དུ་བྱུང་བ་རེད། ད་ང་ཚོའི་དབུ་ཁྲིད་རྒྱལ་བ་ཡིད་བཞིན་ནོར་བུ་ད་དོན་ལ་འཕགས་པ་སྤྱན་རས་གཟིགས་རེད། དེ་ལས་ཐུན་མོང་མི་ཡི་རྣམ་པ་ལ་བརྟེན་ནས་ཐུན་མོང་ང་རང་ཚོ་གིས་མཇལ་ཐུབ་པའི་ཐ་མལ་གྱི་རྣམ་པ་ཅིག་ལ་བརྟེན་ནས་ཕེབས་ཡོང་དུས་ད་དགུང་ལོ་90་ལ་ཕེབས་ནས་འདི་འདྲ་ཅིག་ཕེབས་བསྡད་ཡོད་རེད། གཅིག་ནས་ང་ཚོ་ད་ལྟ་དགུང་ལོ་90་ཕེབས་པ་འདི་གི་ང་ཚོ་ད་ལྟ་གོ་སྟོན་དང་དེ་འདྲའི་སྲུང་བརྩི་གནང་གི་ཡོད་རེད། བཀའ་དྲིན་རྗེས་དྲན་གནང་དགོས་རེད། གནང་དགོས་འདུག་གོ། དེ་དང་མཉམ་དུ་ང་ཚོའི་ཐུགས་ལ་ཡ་ཚོར་སྣང་ནང་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་པ་དེ་ངེས་པར་དུ་ང་ཚོ་ཐུགས་ལ་བཞག་དགོས་འདུག་བ། དེ་འདྲ་ཅིག་རེད། དེ་ནས་རྒྱ་ནག་གཞུང་གིས་ད་ལྟ་གི་བར་དུ་ང་ཚོ་སྐད་ཡིག་ལེགས་བྱང་དང་བཅས་པ་མེད་པ་བཟོ་ཡ་འདི། ཁོ་ཚོ་དམིགས་ཡུལ་མ་འགྲུབ་པ་རེད། ད་སྔར་དང་མ་འདྲ་བའི་འཆར་གཞི་ཧ་ལས་པའི་ཉེན་ཁ་ཚ་པོ། བོད་ནང་ལོགས་ལ་ཡ་སྤུ་གུ་བུ་ཕྲུག་ཚོ་བོད་པའི་སྐད་ཡིག་མ་ཤེས་པ། བོད་པའི་རིག་གཞུང་ལ་རྒྱུས་མངའ་མེད་པ། དེ་འདྲ་ཅིག་བཟོ་ཡ་ལ་ད་ཞེ་པོ་ཅིག་ཐབས་ཤེས་བྱེད་ཀྱི་འདུག་ད་ཐབས་ཤེས་དེ་སྔར་དང་མ་འདྲ་བའི་དངོས་གནས་དྲང་གནས་ཀྱི་ཐབས་ཤེས་ཧ་ལས་པའི་ད་གཏིང་ནག་པོ་དེ་འདྲ་ཅིག་སྤུ་གུ་ཆུང་ཆུང་བུ་བཅོལ་ཁང་ལ་ཡ། དཔེར་ན་ད་ཕ་མ་མང་པོ་ཅིག་ཕྱོགས་གཅིག་ནས་ཕ་མ་མང་པོ་ཅིག་བྲེལ་བ་ལ་ཆགས་ནས་གྲོང་ཁྱེར་ཁག་ཡིན་ནའི་འདྲ་མང་པོ་ཅིག་གིས་བུ་བཅོལ་ཁང་ལ་བཏང་གི་ཡོད་རེད། བུ་བཅོལ་ཁང་གི་ནང་ལོགས་ལ་ཡིན་ན་ཡང་། ལྟ་མཁན་གྱི་མ་མ་ཡིན་ནའི་འདྲ་ལྟ་རྟོག་བྱེད་མཁན་ཡིན་ནའི་འདྲ་དེ་ཚོ་མང་པོ་ཅིག་རྒྱ་མི་རང་བཞག་རྒྱ་སྐད་རྒྱབ་མཁན་རྐྱང་རྐྱང་བཞག་ནས། སྤུ་གུ་སྐབས་ནས་སྤུ་གུ་ལོ་གཅིག་གཉིས་གསུམ་ནས་བོད་སྐད་མ་ཤེས་མཁན་ཅིག་རྒྱ་མིའི་ལྟ་བ་སློབ་གསོ་རིག་གཞུང་དེ་འདྲའི་ཅིག་གི་ཤུགས་རྐྱེན་འོག་ལ་འགྲོ་ཡ་ཅིག་བྱེད་ཀྱི་འདུག་ད་སྐབས་རེ་སློབ་གྲྭའི་ནང་ལོགས་ལ་འགྲོ་བའི་སྐབས་ལ་སློབ་གྲྭར་འཛིན་གྲྭ་དང་པོ་དང་དེ་འདྲ་འགོ་བཙུགས་པའི་སྐབས་ལ་བུ་བཅོལ་ཁང་ནང་བཏང་ཡོད་པས་ཟེར་ནས་ཁ་ཤས་ཀྱིས་ཆ་རྐྱེན་ནང་འདི་བཞག་གི་འདུག་མ་བཏང་རང་བཏང་ཅིག་བཟོ་གི་འདུག་དེ་ནས་སློབ་གྲྭ་བཏང་པའི་སྐབས་ལ་ཡ་བཅའ་སྡོད་སློབ་གྲྭ་བྱས་ནས། སྤུ་གུ་ལོ་ཆུང་ཆུང་བཞི་ལྔ་དྲུག་ནས་བྱས་ནས་སློབ་གྲྭའི་ནང་ལ་ཕར་བཞག་ཕ་མའི་འཁྲིས་ལ་མ་བཞག་སྤོ་བོ་རྨོ་མོའི་འཁྲིས་ལ་མ་བཞག་ནང་མིའི་འཁྲིས་ལ་མ་བཞག་སློབ་གྲྭའི་ནང་ལ་བཞག་དེ་འདྲ་ཅིག་བཞག་ནས་ད་སློབ་གསོ་འདི་ནི་རྒྱ་མིའི་སློབ་གསོ་རེད། སྐད་གོ་ཡ་འདི་ནི་རྒྱ་སྐད་རེད། རིག་གཞུང་མཐོང་ཡ་འདི་ནི་རྒྱ་མིའི་རིག་གཞུང་མཐོང་ཡ་ཅིག་ཡིན་དུས་ད་སྤུ་གུ་ཆུང་ཆུང་ཁག་ཡོད་མ་རེད་པ། དེ་ཡིན་དུས་ད་ལྟའི་སྐབས་ལ་བོད་ཀྱི་ནང་ལོགས་ལ་ཡ་སྤུ་གུ་ལོ་བཅུ་གྲངས་དང་དེའི་གཡས་གཡོན་མང་པོ་ཅིག་བོད་སྐད་མ་ཤེས་མཁན་ད་དཔེ་མང་པོ་ཆགས་ཡོང་གི་འདུག་པ། ཧ་ལས་པའི་ད་ཉེན་ཁ་ཚ་པོ་ཞིག་རེད། དེ་ཡིན་དུས་ད་མ་འོངས་པ་ལོ་བཅུ་ཕྲག་ཁ་ཤས་ཤིག་ལ་ག་འདྲ་ཆགས་དགོས་རེད། ཛ་དྲག་པོ་ཞེ་པོ་ཅིག་སྒང་ལ་སླེབས་བསྡད་འདུག་པ། དེ་ནས་ང་ཚོ་བཙན་བྱོལ་ནང་ལ་ཆ་བཞག་ཡིན་ན་མི་ཐོག་མང་པོ་ཞེ་པོ་ཅིག་དེ་བར་དུ་མི་ཐོག་ད་བཙན་བྱོལ་ཕེབས་ནས་མི་ཐོག་གསུམ་བཞི་དེ་འདྲ་ཅིག་འགྱུར་བ་ཕྱིན་ཚར་བ་རེད། དེ་ཡིན་དུས་རྒྱ་གུང་ཁྲན་གྱིས་ང་རང་ཚོ་ལ་ཡ་དངོས་སུ་ལུང་པ་འཕྲོག་ང་རང་ཚོ་གི་སྤུན་ཟླ་མང་པོ་ཅིག་དཔེ་ཁྱོན་ནས་རྡུང་རྡེག་བསད་གསུམ་ད་དཔེ་དེ་འདྲ་ཅིག་བྱས་པ་དེ་མཐོང་མཁན་མང་པོ་ཅིག་རྫོགས་ཚར་བ་རེད། རེད་པ། དེ་འདྲའི་ཅིག་གི་གནས་སྟངས་ད་ང་ཚོ་མ་སོང་ནས་གནས་སྟངས་ཁག་པོ་ཅིག་འགྱུར་བ་ཆེན་པོ་ཅིག་གང་མཚམས་ལ་སླེབས་བསྡད་ཡོད་རེད་པ། དེ་ཡིན་དུས་ད་ང་ཚོ་རིག་པ་སྔར་ལས་ལྷག་སྒྲིམ་དགོས་ཡ་ཅིག་སྒྲིམ་དགོས་ཡ་དེ་སོ་སོ་མི་གཅིག་གི་དོན་དག་མ་རེད། ང་རང་ཚོ་མི་ཐོག་གཅིག་གི་དོན་དག་མ་རེད། ང་རང་ཚོ་མི་རིགས་འདི་གི་དོན་དག་ཆགས་བསྡད་ཡོད་རེད། མི་རིགས་དེ་གི་རིག་གཞུང་རྩ་ཆེན་པོ་དེ་འཛམ་གླིང་སྤྱི་ལ་ཡ་ནུས་པ་ཆེན་པོ་འདོན་ཐུབ་ཡ་གི་ཞབས་འདེགས་རླབས་ཆེན་པོ་འབུལ་ཐུབ་ཡ་གི་འདི་སྲུང་སྐྱོབ་ཀྱི་ཆེད་དུ་ཆགས་བསྡད་ཡོད་རེད། དཔེར་ན་བོད་ཀྱི་ཁོར་ཡུག་ལྟ་བུ་ལ་ཅིག་ཆ་བཞག་པ་ཡིན་ན་ཡང་ཞེ་པོ་ཅིག་རེད་དོ། གཏེར་ཁ་གི་ཆ་ནས་ཧ་ལས་པའི་གཏེར་ཁ་ཕྱུག་པོ་ཡོད་དེ་འགྱོ། ཆུ་ཡི་ཆ་ནས་ཡིན་ན་ཡང་འཛམ་བུ་གླིང་ད་རྒྱ་གར་དང་པ་ཀི་སི་ཐན་དེ་བ་ལ་མི་ས་ཡ་བའི་སྟོང་ཕྲག་གི་འཐུང་ཆུ་རེད། འཚོ་བའི་དེ་བ་ཞིང་ལས་དང་དེ་ཚོ་འབྲེལ་བ་ཡོད་དེ་འགྱོ། ཆུ་ཡིན་ནའི་འབྱུང་ཁུངས་འདྲ་བོ་ཅིག་ཁོར་ཡུག་དེ་ཡིན་ན་དཔེ་རྩ་ཆེན་པོ་རེད་དོ། ཁོར་ཡུག་གཅིག་པོ་ལ་བསམ་བློ་བཏང་ནས་ཞེ་པོ་ཅིག་རེད་ཤག་ད་རིག་གཞུང་དང་ཨ་ཅང་ཅང་དེ་འདྲས་ཅིག་རེད། དེ་ཡིན་དུས་ད་དེ་ལྟ་བུ་དེ་དངོས་གནས་ང་ཚོ་ཅིག་ཉམས་ཡག་ཅིག་དང་བོད་མི་རིགས་དེ་ད་འདུག་བྱས་ནས་ག་ལེ་ག་ལེ་ཅིག་ཕར་མེད་པ་འདྲ་བོ་ཆགས་པ་ཡིན་ན་ད་སེམས་ཀྱི་བཟོད་ཡག་ཁོ་རང་རེད་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་མི་རེ་ངོ་རེ་ནས་འགན་ཅིག་འཁྱེར་དགོས་ཡ་ཅིག་དང་ལྷག་པར་དུ་ད་གཞིས་ལུས་སྤུན་ཟླ་ཚོ་ཡིན་ན་སེམས་ཀྱི་བསམ་པ་ཡིན་ན་ཡང་གནང་ཡག་གི་རང་དབང་གི་མེད་པ། རྣམ་འགྱུར་མར་སྟོན་ཡག་ཅིག་དང་ལས་འགུལ་སྤེལ་ཡག་ཅིག་དང་གི་མེད་པ་དེ་འདྲ་ཅིག་བྱས་པ་ཡིན་ན། སྡུག་ཉེས་ན་སྲོག་ཐོག་བཏང་གི་རེད། བཙོན་ཁང་ལ་བཅུག་གི་རེད། ལས་ཀ་ནས་ཕུད་ཀྱི་རེད། ཁ་རྗེ་དབང་ཐང་ཕོག་གི་རེད། ད་ད་ལྟ་བར་དུ་གཞིས་ལུས་སྤུན་ཟླ་ས་ཡ་ལྷག་བོད་མི་རིགས་ཀྱི་ཆེད་དུ། ང་རང་ཚོ་གི་མི་རིགས་དེ་གི་ཆེད་དུ་རང་སྲོག་བློས་བཏང་བ་རེད་བ། དེ་ཡིན་དུས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་དངོས་གནས་དྲང་གནས་ཀྱི་འགན་ཆེན་པོ་ཞིག་ཡོད་རེད། གཞིས་ལུས་སྤུན་ཟླ་ཚོ་གིས་ང་ཚོ་ལ་ག་ཚད་རེ་བ་བསྐྱོན་བསྡད་ཡོད་རེད། རེད་པ། ད་བཙན་བྱོལ་ནང་བཞུགས་མཁན་ཚོ་གིས་ད་ཅིག་གནང་གི་རེད་བསམ་ནས་རེ་བ་ཞེ་པོ་བསྐྱོན་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་ཚོ་བོད་པའི་རིག་པ་སྒྲིམ་དགོས་ཡ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་རེད། ད་ཛ་དྲག་པོ་ཅིག་གི་སླེབས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་བར་དུ་སྐུ་ལས་སྐྱོན་སྐྱོན་གྱི་ཡོད་རེད། ཐུགས་རྗེ་ཆེ། མུ་མཐུད་ནས་ད་སྔར་ལས་ལྷག་ད་ལྟ་ལས་ལྷག་ག་ཞིག་གནང་རོགས་བྱེད་ཅེས་ཞུ་ཡ་ཡིན། གང་ལྟར་སོ་སོའི་ངོས་ནས་ད་བོད་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་ད་རྒྱལ་བ་རིན་པོ་ཆེ། དེ་འདྲ་ཡིན་དུས། ད་རྒྱལ་བ་རིན་པོ་ཆེ་ད་ལྟ་ཡིན་ནའི་ང་རང་ཚོའི་ཆེད་དུ། ད་སྐུ་ལས་སྐྱོན་ནས། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་ནས་ད་དངོས་གནས་ད་ལྟ་དགུང་ལོ་90་ལ་འདུག་ཕེབས་བསྡད་ཡོད་རེད། དེ་ལས་ང་ཚོའི་ཆེད་དུ་སྐུ་ལས་དེ་འདྲ་སྐྱོན་བཅུག་ཡོད་རེད། བོད་ཀྱི་སངས་རྒྱས་བསྟན་པ་གི་ཆེད་དུ། བོད་ཀྱི་རིག་གཞུང་གི་ཆེད་དུ། བོད་ཀྱི་ཆབ་སྲིད་ཀྱི་ཆེད་དུ་རེད་བ། ང་རང་ཚོ་ལ་ཡིན་ནའི་ད་ པའི་ཅིག་བྱེད་ཀྱི་རེད་དགོངས་ནས་དེ་འདྲ་ཅིག་དམིགས་བསལ་གྱི་ཐུགས་རེ་གནང་བསྡད་ཡོད་རེད། དེ་འདྲ་ན་སོ་སོའི་ངོས་ནས་གང་ཐུབ་པ་དེ་གནང་རོགས་བྱེད་ཅེས་ཞུ་ཡ་ཡིན། འདི་འདྲ་ཅིག་ཡོང་པ་ལ་ཡ་ཅིག་སོ་སོའི་ངོས་ནས་བོད་ཀྱི་གནས་སྟངས་ཅིག་དེ་སྔོན་ད་དཔེར་ན་ང་ཚོ་ད་ལྟ་ཆབ་སྲིད་ཡིན་ནའི་འདྲ། གང་ཅིའི་ཐད་ནས་རིག་གཞུང་སྲུང་སྐྱོབ་ཡིན་ནའི་དེ་འདྲ་གནང་དགོས་དུས། བོད་ཀྱི་ལོ་རྒྱུས་ཤེས་དགོས་རེད། བོད་ཀྱི་རིག་གནས་ཤེས་དགོས་རེད། ད་མི་གཅིག་ལ་འགྲེལ་བཤད་བརྒྱབ་པ་ཡིན་ན། བོད་ཀྱི་ལོ་རྒྱུས་དེ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན་ཡང་། སོ་སོ་རྒྱབ་ཤེས་པ་ཞིག་དགོས་ཀྱི་རེད་བ། ད་ག་ནས་ང་ཚོ་བོད་ཀྱི་རིག་གཞུང་དེ་སྲུང་སྐྱོབ་གནང་པ་ཡིན་ན། དང་པོ་སོ་སོའི་ངོས་ནས་ཡིན་ན་ཡང་བོད་ཀྱི་རིག་གཞུང་དེ་ཅིག་ཤེས་པ་ཅིག་དང་། ཨ་ནི་ལྷག་པར་དུ་སོ་སོའི་སྤུ་གུ་བུ་ཕྲུག་ད་ག་ནང་བཞིན་སོ་སོའི་ནང་མི་དང་བཅས་པ། ད་གང་བྱས་སྤུ་གུ་བུ་ཕྲུག་དང་བཅས་པ་ལ་ཡ་ད་ང་ཚོ་རིག་གཞུང་། ད་གལ་ཆེ་ཤོས་དེ་ང་ཚོ་རིག་གཞུང་དང་རིག་གཞུང་གི་རྩ་བ་དེ་སྐད་ཡིག་ཆགས་བསྡད་དུས། ད་སྐད་ཡིག་སྲུང་སྐྱོབ་བྱེད་ཡག་ལ་ཡ། ང་ཚོ་མི་ཐོག་ནས་མི་ཐོག་བར་དུ། མི་ཐོག་ནས་མི་ཐོག་བརྒྱུད་ནས་སྲུང་སྐྱོབ་དགོས་ཀྱི་ཡོད་རེད། མི་ཐོག་ནས་མི་ཐོག་ལ་སྲུང་སྐྱོབ་ཡོང་པ་ལ་ཡ། སོ་སོ་ཡིན་ན་ཡང་སྐད་ཡིག་དང་དེ་ཚོ་ལ་གོ་རྟོགས་ཡོད་པ་ཅིག་དང་། ལྷག་པར་དུ་སོ་སོའི་སྤུ་གུ་བུ་ཕྲུག་དེ་ཅིག་བོད་པའི་སྐད་ཡིག་ཤེས་པ་ཅིག་བོད་པའི་རིག་གཞུང་ཤེས་པ་ཅིག་ང་ཚོ་གསོ་སྐྱོང་གནང་དགོས་རེད་བ། དེ་འདི་འདྲས་ཅིག་གནང་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཞབས་ཕྱི་ཆགས་ཀྱི་ཡོད་རེད། ད་ལྟའི་སྐབས་ལ་བོད་མི་རིགས་ཀྱི་འགན་འཁྱེར་བ་ཅིག་ཆགས་ཀྱི་ཡོད་རེད། རིག་གཞུང་སྲུང་སྐྱོབ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ད་ཨ་རི་ཡིན་ནའི་འདྲ། ནུབ་ཕྱོགས་ལུང་པའི་ནང་ལོགས་ལ་ཡ་དཀའ་ངལ་ཆེ་ཤོས་གཅིག་དེ། སྤུ་གུ་བུ་ཕྲུག་ཚོ་ཅིག་བོད་པའི་སྐད་ཡིག་ཤེས་མཁན་ཅིག་བོད་པའི་རིག་གཞུང་ཤེས་མཁན་ཅིག་དེ་འདྲ་ཅིག་ཆགས་ཡ་ཁག་པོ་ཞེ་པོ་ཡོད་རེད། དེ་འདྲའི་གསོ་སྐྱོང་གནང་ཡ་ཅིག་ལ་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་ཁག་པོ་འདུག་བྱས་ནས་ང་ཚོ་ལྷོད་ཡངས་བཏང་པ་ཡིན་ན། ད་འདི་གྱོང་དེ་བོད་སྤྱི་ལ་གྱོང་རག་འགྲོ་གི་ཡོད་རེད། རེད་པ། འདི་ཡིན་དུས་དཀའ་ལས་ཁག་པོ་ཡོད་པ་ཡིན་ན་ཡང་གལ་ཆེན་པོ་ཅིག་ལ་ངོས་འཛིན་གནང་ནས། ཨ་ནི་སྤུ་གུ་ཚོ་དངོས་གནས་ཅིག་སྐད་ཡིག་དང་འདི་ཚོའི་ཐོག་ཤུགས་སྐྱོན་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ཨ་ནི་འདི་འདྲ་ཡིན་དུས་སྤུ་གུ་ཆུང་ཆུང་སྐབས་ནས། ད་སྤུ་གུ་དམར་འབྱར་སྐབས་ནས་བྱས། སྤུ་གུ་ལ་ཡ་བོད་པའི་སྐད་ཡིག་ཅིག་རྒྱུས་མངའ་ཡོང་ཡ། ནང་རང་གི་ཐོག་ནས་གཙོ་བོ་འགན་འཁྱེར་ནས། ཕ་མ་ཡིན་ནའི་འདྲ། ནང་མི་ཡིན་ནའི་འདྲ། འགན་འཁྱེར་ནས་ཅིག་ནང་རང་གི་ནང་ལོགས་ལ་ཡ་བོད་སྐད་མང་ཙམ་སྐྱོན་ཡ། སྤུ་གུ་སྙིང་རྗེ་ཁག་ཡོད་མ་རེད། སྤུ་གུ་ཆུང་ཆུང་གིས་བོད་ཀྱི་རིག་གཞུང་གལ་ཆེན་པོ་ཡིན་པ་ག་པར་ཤེས། ཕ་མའི་ངོས་ནས་ནང་གི་ནང་ལོགས་ན་ཨིན་ཇི་སྐྱོན་འདི་འདྲ་ཅིག་གནང་བསྡད་ན་སྤུ་གུ་བོད་སྐད་ཤེས་ཀྱི་མ་རེད་བ། འདི་འདྲས་ཅིག་གི་གང་འཚམ་བྱས་ནས་སྤུ་གུ་ལོ་ཅིག་བཅུ་གྲངས་དེ་བ་སླེབས། ད་སྤུ་གུ་བོད་སྐད་ཤེས་ཀྱི་མི་འདུག་བྱས་ནས། ཨ་ནི་དེ་ནས་ཕ་མའི་ངོས་ནས་བོད་སྐད་ཤེས་ཡག་དང་འདི་འདྲ་ཅིག་ཐབས་ཤེས་གནང་པ་ཡིན་ན། ཡང་ཁག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་ནས་སྤུ་གུ་གིས་སྦྱང་རོགས་མ་བྱས། སྦྱངས་པ་ཡིན་ནའི་ཤེས་རོགས་མ་བྱས། ཡང་གང་འཚམ་བྱས་ནས་སྤུ་གུ་ལ་ཁྲལ། སྤུ་གུ་ལ་དཀའ་ངལ་འདྲ་བོ་ཆགས་མི་སྲིད་པ་རེད་མི་འདུག་དེ་དུས་དེ་ཕྱི་དྲགས་འགྲོ་འདུག་བ། དེ་ཡིན་དུས་དང་པོ་ནས་ད་ཕ་མ་མང་པོ་ཅིག་ནི་བོད་སྐད་མཁྱེན་གྱི་རེད། དེ་ཡིན་དུས་སྤུ་གུ་ཆུང་ཆུང་སྐབས་ནས་བོད་སྐད་སྐྱོན་བོད་སྐད་སྐྱོན་དེ་འདྲ་གནང་པ་ཡིན་ན་སྤུ་གུ་ཡིན་ནའི་རང་བཞིན་གྱིས་ཤེས་ཡོང་ཡ་ཅིག་ཡོང་གི་རེད། དེ་ཤེས་པ་དེ་བརྟན་པོ་ཡོང་གི་རེད། སྐད་ཆ་ཡིན་ན་སྒྲ་དག་པོ་ཡོང་གི་རེད། དེ་འདྲ་ཅིག་སོ་སོས་འགན་འཁྱེར་ནས་དཀའ་ལས་ཡོད་པ་ཡིན་ན་དཀའ་ལས་གདོང་ལེན་གནང་ནས་གནང་པ་ཡིན་ན་དེ་གི་རིག་གཞུང་སྲུང་སྐྱོབ་རེད་བ། ང་ཚོ་རིག་གཞུང་ཟེར་དུས་དཔེ་ཆ་པར་བརྒྱབ། དེབ་པར་བརྒྱབ་ནས་མཆོད་གཤོམ་ནང་བཞག་ཡ། དཔེ་སྒམ་ནང་བཞག་ཡ་དེ་གཅིག་པོ་མ་རེད། ད་གཙོ་བོ་བེད་སྤྱོད་བྱས་ནས་མི་ཐོག་ནས་མི་ཐོག་ནས་ཕར་གནས་ཐུབ་ཡ་དེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་ངེས་པར་དུ་བཞག་རོགས་བྱེད་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོའི་བོད་པ་ཟེར་དུས་ཕྱོགས་གཅིག་ནས་ས་ཡ་6་ཡན་ཞིག་མ་གཏོགས་ཡོད་མ་རེད། གྲངས་འབོར་ཉུང་ཉུང་རེད། དེའི་ནང་ནས་རང་དབང་ལུང་པའི་ནང་ལ་ཡོད་པ་དེ་བས་ཉུང་ཉུང་རེད། དེ་ཡིན་དུས་ད་ང་ཚོ་གཞོན་སྐྱེས་ཚོ་མི་རེ་རེ་ནས་ཡིན་ན་ཡང་སྤུས་དག་པོ་དགོས་ཡ་ཞིག་དགོས་ཀྱི་རེད། དེ་འདྲ་ཡིན་དུས་སོ་སོའི་ཕ་མ་ག་རེ་ལབ་དགོས། ད་སོ་སོའི་སྤུ་གུ་བུ་ཕྲུག་ཚོ་ཕ་མ་དང་ནང་མིའི་ངོས་ནས་རྩ་ཆེན་པོ་ཞེ་པོ། ངའི་སྤུ་གུ་དེ་ཡག་པོ་བྱུང་ན་བསམ་ནས་རེ་བ་སྐྱོན་གྱི་ཡོད་རེད། རེད་བ། དཀའ་ལས་སྐྱོན་གྱི་ཡོད་རེད། ཡིན་དང་ཡིན། ད་དེ་འདྲའི་སྤུ་གུ་ཡག་པོ་ཡོང་ཡ་ལ་ཡ་གལ་ཆེ་ཤོས་ཅིག་དེ་སྤུ་གུ་ལ་སློབ་སྦྱོང་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཨ་རི་ལྟ་བུ་ཆ་བཞག་པ་ཡིན་ན། དཔེ་ད་གོ་སྐབས་ཀྱི་ལུང་པ་འདྲ་བོ་ཞིག་རེད། གོ་སྐབས་འདི་འདྲ་ཅིག་ཡོང་ཡ་ལ་ཡ་གཙོ་བོ་གཅིག་དེ་ད་སློབ་སྦྱོང་གལ་ཆེན་པོ་རེད་བ། སྤྱིར་བཏང་དུས་རབས་21པ་ཟེར་དུས་ཤེས་ཡོན་གྱི་ཐོག་ནས་ སློབ་སྦྱོང་གི་ཐོག་ནས་པའི་ནམ་འཕང་བཅད་དགོས་ཡ་གི་དུས་ཚོད་ཅིག་རེད། ཤེས་ཡོན་གྱི་ཐོག་ནས་གོ་སྐབས་དམ་འཛིན་བྱ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སློབ་སྦྱོང་གི་ཐོག་ལ་ཕ་མའི་ངོས་ནས་སྤུ་གུ་སློབ་སྦྱོང་ཡག་པོ་ཡོང་ཡ་སྒང་ལ་ཡ་པའི་ཤུགས་སྐྱོན་རོགས་བྱེད་ཅེས་ཞུ་གི་ཡོད། ད་ཚང་མས་སྐྱོན་སྐྱོན་གྱི་ཡོད་རེད། སློབ་སྦྱོང་དེ་ཡང་དེང་དུས་སློབ་སྦྱོང་གལ་ཆེན་པོ་ཡིན་དང་ཡིན། འདིའི་སྒང་ལ་རང་མི་རིགས་ཀྱི་ཤེས་ཡོན་ཡག་པོ་ཞིག་ཡོང་ཡ་ལ་ཡ་གང་ཐུབ་གནང་རོགས་བྱེད། དེ་དང་མཉམ་དུ་སྤུ་གུ་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཡང་བསམ་བློ་བཏང་སྟངས་དང་སྤྱོད་ལམ་དེ་ཚོ་ཡག་པོ་མེད་པ་ཡིན་ན་དཀའ་ངལ་ནང་ལ་ཚུད་འགྲོ་གི་རེད། དེ་རིང་ཁ་སང་ནུབ་ཕྱོགས་དང་འདི་བ་ལ་ང་ཚོ་བོད་རིགས་གཞོན་སྐྱེས་ཁ་ཤས་ཐ་མག་ཉལ་ཐ་དེ་འདྲའི་འཐེན་ཡག་འདྲ་བོ། ཡང་ཁྲིམས་འགལ་བྱས་ནས་འདི་བ་ཅིག་ནག་ཚོང་བརྒྱབ་ནས་བཙོན་ཁང་ནང་ཚུད་ཡག་སོང་འདྲ་དེ་འདྲའི་གོ་ཡག་འདུག་བ། ད་དེ་འདྲས་ཅིག་བྱུང་པ་ཡིན་ན་དངོས་གནས་སྤུ་གུ་ཁོ་རང་གི་ཡིན་ན་ཡང་མི་ཚེ་འཕྲོ་བརླག་རེད། ཕ་མ་དང་ནང་མིའི་ངོས་ནས་ཡིན་ནའི་རེ་བ་འགྲུབ་ཡོད་མ་རེད། རྣམ་པ་ཚོ་མང་པོ་ཅིག་ཨ་རི་དང་འདི་བ་ལ་ཕེབས་ནས་སྐྱིད་པོ་བྱུང་ན་བསམ་ནས་སྐྱིད་པོ་བཏང་ག་མང་པོ་ཅིག་ཕེབས་ཡོད་མ་རེད། ད་སྤུ་གུ་བུ་ཕྲུག་དང་འདི་ཚོ་ཅིག་མདུན་ལམ་ཡག་པོ་ཅིག་བྱུང་ན་བསམ་ནས་སོ་སོ་མང་པོ་ཅིག་བློས་བཏང་ནས་དེ་དཀའ་ལས་བརྒྱབ་ནས་ཕེབས་ནས་ལས་ཀ་རེ་གང་ཅི་ཐད་དཀའ་ལས་བསྐྱོན་ནས་གནང་གི་ཡོད་རེད། འདི་འདྲས་ཅིག་གནང་ནས། ད་གྲུབ་འབྲས་རེད་དེ་སྤུ་གུ་དེ་ཡག་པོ་ཞིག་དགོས་ཀྱི་རེད་བ། ཡོང་པ་ཞིག་བྱེད་དགོས་རེད་བ། དེ་འདྲ་ཅིག་ཡིན་དུས་སྤུ་གུ་ཡང་ཕྱོགས་གཅིག་ནས་སློབ་སྦྱོང་དང་དེ་ཚོ་ཅིག་ཡོད་པ་ཡིན་ན་སྤྱོད་ལམ་གྱི་ཐོག་ནས་འཐུས་ཤོར་ཅིག་ཕྱིན་འདི་འདྲ་ཅིག་བྱས་པ་ཡིན་ན་ཕངས་པོ་ཞེ་པོ་ཞིག་རེད་བ། འདི་འདྲ་ཡིན་དུས་སྤྱོད་ལམ་དེ་ཚོ་ཡག་པོ་ཡོང་ཡ་སྒང་ལ་ཡ་ད་སློབ་གསོ་རེད། མིག་དཔེ་བསྟན་གནང་ཡ་རེད། དེ་ཚོ་ཤུགས་སྐྱོན་རོགས་བྱེད། དེ་དང་མཉམ་དུ། སྤུ་གུ་ལ་འདི་འདྲ་ཞིག་ཡོང་ཡ་ལ་ཡ་ཕ་མའི་ངོས་ནས་ད་དུས་ཚོད་བཏང་ཡ་དང་དེ་ཚོ་གནད་འགག་ཆེན་པོ་རེད་བ། དེ་འདྲ་ཡིན་དུས་ཕ་མ་ཚོ་ལ་ཡ་ད་དངོས་གནས་ཡིན་ད་ལྟ་དེ་ང་ཚོ་ཨ་རི་ལ་ཆ་བཞག་ན་བོད་པ་ཟེར་དུས་ད་མི་རིགས་གཞན་དག་དང་བསྡུར་ན་གསར་པའི་ནང་གི་གསར་པ་རེད། མང་པོ་ཅིག་ལོ་བཅུ་གྲངས་ཁ་ཤས་ནང་ལོགས་ལ་ཕེབས་མཁན་རྐྱང་རྐྱང་རེད། མང་ཁ་ཤས་ད་ལོ་ཁ་ཤས་ནང་རེད། ད་ག་ཚད་སྔ་པོ་ཡིན་ནའི་ལོ་བཅུ་གྲངས་བཞི་ལྔ་དེ་འདྲ་ཞིག་རེད། དེ་འདྲ་ཅིག་གི་ནང་ལོགས་ལ་ཡ་ཁྱིམ་ཚང་གསར་པ་སེང་པོ་རེད། གང་ཅིའི་ཐད་ནས་རྐང་པ་ཅིག་བཙུགས་དགོས་དུས། དངོས་གནས་ཀྱི་དཀའ་ལས་ད་སྐྱོན་དགོས་རེད། ཡིན་ན་ཡང་། དེ་དང་མཉམ་དུ་ད་ལས་ཀ་བྲེལ་བ་ཚ་པོ་ཡོད། པའི་དཀའ་ལས་རྒྱག་དགོས་ཡོད། སྤུ་གུའི་ཆེད་དུ་དངུལ་བསགས་དགོས་ཡོད། སྤུ་གུའི་ཆེད་དུ་གཅིག་བྱེད་དགོས་ཡོད་བྱས་ནས་འདི་རྐྱང་རྐྱང་མིན་པ་བྱས། སྤུ་གུ་ལ་ཕན་ཐོགས་ཡ་དེ་དངུལ་དང་འདི་ཚོ་གལ་ཆེན་པོ་རེད་ལ། དེ་དང་མཉམ་དུ་སྤུ་གུ་ལ་དུས་ཚོད་བཏང་ཡ། དུས་ཚོད་བཏང་ནས་སྤུ་གུ་ལ་སྐད་ཆ་བཤད་ཡ། དུས་ཚོད་བཏང་ནས་སྤུ་གུ་ལ་སློབ་གསོ་རྒྱབ་ཡ། དུས་ཚོད་བཏང་ནས་སྤུ་གུ་ལ་མིག་དཔེ་བཟང་པོ་ཞིག་བསྟན་ཡ་དེ་ཡང་དེ་བས་གལ་ཆེན་པོ་ཞིག་རེད་བ། དེ་ཡིན་དུས་ཨ་ནི་ཕ་མ་གཉིས་ཀྱི་ནང་ནས་ཡིན་ནའི་སྤུ་གུ་ཆུང་ཆུང་སྐབས་ལ་ཕ་མ་གང་རུང་གཅིག་གིས་ཡང་སྤུ་གུ་ལ་ཡ་གཅིག་ཉི་མ་ཉི་མ་ལ་ཡ་ཆུ་ཚོད་ཁ་ཤས་འདྲ་བོ་དམིགས་བསལ་གྱི་དུས་ཚོད་རེ་བཏང་འདི་འདྲ་གནང་ན་ཁོ་གནང་མ་ཐུབ་པ་ད་ཕལ་ཆེར་ཡིན་གྱི་ཕལ་ཆེར་ཁག་ཁ་ས་གནང་མ་ཐུབ་པ་ད་ཡོང་མ་ཡོང་བ་ཁ་ཤས་འདི་འདྲ་གནང་གི་འདུག་བ། དེ་འདྲའི་ཐོག་ནས་ཧུར་ཐག་གནང་རོགས་བྱེད་ཅེས་དེ་འདྲ་ཞིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོ་ད་གིན་ཞུས་པ་ནང་བཞིན་ད་ང་ཚོ་ལ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། འགན་ཆེན་པོ་འདི་འདྲས་ཅིག་ཡོད་པའི་སྐབས་ལ་ད་འགན་ཁུར་འགྲུབ་དང་མ་འགྲུབ་ཟེར་ཡ་དེ་ང་ཚོ་ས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 ོ་ནས་འགན་འཁྱེར་ཡ་དང་མཉམ་དུ་ང་ཚོ་ཚང་མ་ཐུན་མོང་གི་ཐོག་ནས་ནུས་པ་ཤུགས་ཆེན་པོ་བཏོན་དགོས་ཡ་དེ་དེ་བས་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ང་ཚོ་ད་ལྟའི་གནས་སྟངས་དེ་ལ་ཡ་དངོས་གནས་དྲང་གནས་བོད་པའི་གནས་སྟངས་ཛ་དྲག་པོ་དེ་ལ་བལྟས་པའི་སྐབས་ལ་ཡ་ཁྱོད་དང་ང་ཟེར་ཡ་གི་དངོས་གནས་ཀྱི་བཤད་མ་ཤེས་ཡ་གི་དུས་ཚོད་ཅིག་བཤད་མ་ཕོད་ཡ་གི་དུས་ཚོད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་ཡང་ང་རང་ཚོ་གཅིག་ནས་ད་བསོད་ནམས་ཀྱིས་མ་ཁྱབ་པ་ཟེར་ནའི་འདྲ། ད་ག་རེ་རེད་ཟེར་ན་ནང་ལོགས་ལ་ཡ་ཁྱོད་དང་ང་ཟེར་ཡ་གི་ནམ་རྒྱུན་ག་པར་ཡིན་ནའི་ཡོང་བསྡད་ཀྱི་འདུག་བ། ང་ཚོ་གྲུ་གཟིངས་གཅིག་ནང་ཕྱིན་ནས་པའི་རླུང་འཚུབ་དང་འདི་འདྲས་ཀྱི་ཞེ་པོ་ཅིག་ཛ་དྲག་པོ་གྲུ་གཟིངས་སྟོབས་སྐྱོ་ལོག་འགྲོ་བྱས་ཡིན་དུས་འདི་འདྲས་ཀྱི་སྐབས་ལ་ཡ་ཚང་མ་མཉམ་དུ་རིག་པ་བསྒྲིམས་ནས་གྲུ་གཟིངས་འདི་སྟོབས་སྐྱོ་མ་ལོག་ཡ་ལ་མཉམ་རུབ་བྱེད་དགོས་རེད་བ། འདི་འདྲས་ཀྱི་སྐབས་ལ་ཁྱོད་ག་ནས་ཡིན་པ་ཁྱོད་འདི་རེད་ང་དེ་རེད་ལབ་ནས་ན་ད་ལྐུགས་པ་རེད་ཟེར་བ། ང་ཚོ་འདི་འདྲས་ཆགས་འགྲོ་བྱེད་ཀྱི་འདུག་དེ་ཡིན་དུས་གང་ལྟར་ང་རང་ཚོ་ཆོས་བརྒྱུད་ག་ནས་ཡིན་ནའི། ལྷག་པར་དུ་ཆོལ་ཁ་ག་རེ་ཡིན་ནའི་འདི་གཙོ་བོ་མ་ཡིན་པ་གཙོ་བོ་བོད་པ་ཟེར་ཡ་དེ་ཐུགས་ལ་བཞག་ལྷག་པར་དུ་བོད་པའི་ད་ལྟའི་ཛ་དྲག་འོས་འགན་ལས་དབང་མ་འོངས་པའི་མདུན་ལམ་ལས་འོས་འགན་ཚང་མ་ལོ་དགོངས་པ་བཞེས་ནས་ཚང་མ་ལོ་ཅིག་མཉམ་རུབ་གནང་ཡ། རེད་བ། ཅིག་ལུང་ཚན་ག་པར་སྐྱེ་གི་ཡོད་མེད་གཙོ་བོ་མ་ཡིན་པ། ཚང་མ་ལོ་ད་འཆམ་མཐུན་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོ་འགན་འཁྱེར་ཡ་དཀའ་ངལ་སེལ་ཐབས་གནང་ཡ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐབས་དང་དེ་ཚོ་དཔེ་གལ་ཆེན་པོ་རེད། དེ་ཚོ་ཐུགས་ལ་བཞག་རོགས་བྱེད་ཟེར་འདི་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ད་དེ་འདྲ་ཞུ་ཡ་ཙམ་བཞག་ཡིན། དེ་ཡིན་དུས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ཡ་ཡ། འདི་པོར་ལེན་ཌི་ཡ་ང་དེ་སླར་ཡང་ད་ཐེངས་མ་གཉིས་པ་བཅར་ཡ་བྱུང་བ་དང་ལྷན་རྒྱས་མཇལ་ཡ་བྱུང་བ་འདི་ད་ཞེ་དྲག་དགའ་པོ་བྱུང་། དེ་འདུག་འདིའི་ཐོག་ལ་ཡ་ད་གོ་སྒྲིག་གནང་མཁན་ རེད་བ། ད་བློ་བཟང་ལགས་རེད། ད་འབྲེལ་ཡོད་ཚང་མ་ལོ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་དེ་ཞུ་ཡ་ཡིན། གལ་ཆེ་ཤོས་དེ་ད་ང་འདི་བ་ཡ་ཅིག་བཅར་ནས་གཙོ་བོ་ད་ཅིག་ཕན་རོགས་བྱས་ན་ཐུགས་ཕན་ཅིག་གསོས་རོགས་བྱས་ན་བསམ་ནས་རེ་བ་འདིའི་ཐོག་ནས་ཅིག་བཅར་བསྡད་ཀྱི་ཡོད། ད་ལྟའི་དུས་ཚོད་དེ་དངོས་གནས་ཛ་དྲག་པོ་གཉན་འཕྲང་དེ་འདྲ་ཅིག་ཡིན་དུས་དེ་འདྲ་ཅིག་གི་སྐབས་ལ་ཡ་ད་བས་ཅིག་ཕན་རོགས་བྱས་ན་བསམ་འདིའི་ཐོག་ནས་ཅིག་བཅར་བསྡད་ཡོད། འདི་ཚོ་གང་ཞུས་པ་དེ་ཐུགས་ལ་བཞག་རོགས་བྱེད། གཙོ་བོ་འདི་ཡིན། ཐུགས་རྗེ་ཆེ། རིན་པོ་ཆེ་བཀའ་དྲིན་བླ་མེད་དུ་ཆེ། རིན་པོ་ཆེ། འདིའི་རྗེས་ལ་ང་ཚོ་དད་སྦྱིན་བསོད་ནམས་དབང་ཕྱུག་ལགས་དང་བདེ་སྐྱིད་གཡང་འཛོམས་ལགས་ནང་མི་ནས་ཨ་ནི་རིན་པོ་ཆེ་ལ་ད་ལྟ་དེ་གསུང་ཆོས་ད་ལྟ་ཚེ་དབང་གནང་བ་འདི་ལ་ཨ་ནི་བཀའ་དྲིན་ཆེ། ད་ག་ལོ་རེད། མཎྜལ་གཏང་རག་འདུག་ཕུལ་ཡིན་ཟེར་ཞུ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། དཔལ་ལྡན་བླ་མ་དམ་པ། སྐྱབས་རྗེ་ཀུན་འདུས་ལ་བདག་སོགས་རྗེས་འབྲང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། འགྲོ་ཀུན་ཡིད་བཞིན་འཁོར་ལོའི་ཚེ་དབང་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབར་བར་ཞུ། བཛྲ་བྷུ་མི་ཧཱུྃ། དབང་གི་སེམས་ཀྱི་ས་གཞི། བཛྲ་རི་གི་ཨཱཿཧཱུྃ། ཆོས་སྐྱ་རུ་ཁོར་ཡུག་གི་བསྐོར་བའི་དབུས་སུ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་གི་ལྗོངས་སྒྲ་མི་སྙན་ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལོངས་སྤྱོད་འགྲོ་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདོད་འཇོ་བའི་པདྨ་མེ་ཏོག་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། སྟོབས་ཆེན་པོ་ཡི་བུམ་པ་སྐད་མ་ཕྲེང་བ་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆུ་མ། ཉི་མ། ཟླ་བ། རིན་པོ་ཆེའི་ཏོག་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་དག་དྲིན་ཅན། རྒྱས་པར་བྱེད་པའི་སྐྱབས་རྗེ་ཀུན་འདུས་ལས་སྟག་ཚང་རྗེས་འབྲང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས། འགྲོ་ཀུན་ཡིད་བཞིན་འཁོར་ལོའི་ཚེ་དབང་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞིང་ཁམས་འབར་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་བོད་ཀྱི་ལྗོན་ཤིང་མེ་ཏོག་གྲོང་། ཀུན་ཏུ་ཤིན་ཏུ་རྒྱས་པར་ཤོག། མི་ཆུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་བློ་བཟང་དག་པའི་མཐུ་སྟོབས་ཀྱིས། མི་འབུལ་དོན་ཀུན་མྱུར་དུ་འགྲུབ་པར་ཤོག། ཡི་དམ་གུ་རུ་རཏྣ་མཎྜལ་གང་ནུས་ཡ་ད་